ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཀྱི་ཆེད་དུ་ཅིག་ད་ལྟ་ནེ་པཱལ་ལ་ཡ་ད་ཉི་མ་གཉིས་རིང་ག་ལ་ཡ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་ཧ་ལས་པ་ཅིག་ཚད་མཐོན་པོ་ངོས་ནས་ཡ་ཕྱིན་ཡོད་རེད། ད་རྣམ་པ་ཚོས་མང་པོ་ཅིག་གིས་ད་ཕལ་ཆེར་གཟིགས་ཡོད་ཀྱི་རེད། མཁྱེན་རྟོགས་ཡོད་རེད། ཨ་ནི་ད་ལྟ་ནེ་པཱལ་ལ་ཡ་གཞོན་སྐྱེས་ཟེར་བ་ད་Gen Z ཟེར་བ་འདུག་པ། ཡོངས་གྲགས་བཤད་པ་ཡིན་ན། ཨ་ནི་Gen Z ཟེར་བ་འདི་ད་ན་གཞོན་ཟེར་བ། ཨ་ནི་ལོ་གྲངས་28ཀྱི་མན་ཆད་ཅིག་དང་ཨ་ནི་ལོ་12ཀྱི་སྒང་ཟེར་བ། ཨ་ནི་དཔེ་བཞག་ན་1997ནས་སྐྱེས་པ་ཟེར་ནས་ད་ལོ་ན་28ལོན་པ་དང་དེ་ཨ་ནི་2012ནས་སྐྱེས་པ་ད་མི་ལོ་ད་གང་ཅི་དེ་བར་ས་ལ་ཟེར་བ། དེའི་ལོ་གྲངས་དེ་ལ་ཡི་Gen Z ཟེར་ཅིག་བཤད་ཚུལ་འདྲ་ཞིག་འདུག་ད་འདུག་ཅེས་ང་ཚོ་གུ་གུལ་ཅེག་བྱས་པ་ཡིན་ན། ད་གང་ཅི་ལོ་13ནས་ལོ་28བར་དེ་ལ་ཡ་གཞོན་སྐྱེས་ཟེར་བ་ད་དེ་ཚོ་ལ་Gen Z ཟེར་གོ་རྟོགས་ཤིག་སྤེལ་འདུག་འདུག་བ། ད་ཁ་སང་ད་ལྟ་དེ་གཟའ་ཟླ་བ་ཟེར་བ། ཨ་ནི་ཕྱི་ཟླ་9 པའི་ཏ་རིག་8་2025ཉི་མ་དེ་ལ་ཡ། ཨ་ནི་འདུག་ཅེས་ངོ་རྒོལ་གནང་ཟེར་བ། སློབ་ཕྲུག་ཚོའི་ངོས་ནས་གཞོན་སྐྱེས་ཚོའི་ངོས་ནས་ཡང་ངོ་རྒོལ་ཆེན་པོ་ཅིག་ཨ་ནི་འདུག་ཅེས་ཁ་ཚ་སྤེལ་བ་རེད། ཨ་ནི་ངོ་རྒོལ་དེ་དམིགས་བསལ་གྱི་ཆེད་དུ་ད་ཁ་སང་ནེ་པཱལ་གཞུང་གི་ཁ་སོ་ད་བརྙན་འཕྲིན་གྱི་བློན་ཆེན་ཟེར་འདྲ་འདུག་ཨ་ནི་ད་ཁོ་རང་གི་ངོས་ནས་ཡ་ད་ལྟ་དེ་སྤྱི་ཚོགས་དྲ་ལམ་དང་མང་པོ་ཅིག་ཨ་ནི་འདུག་ཅེས་སྒོ་བརྒྱབ་པ་ཅིག་དེའི་ནང་ལོགས་ནས་ཝའི་བར་དང་དེ་ག་ནང་བཞིན་གྱི་ཊིག་ཊོག་དེ་སྒོ་བརྒྱབ་མེད་པའི་རྣམ་པ་ཅིག་རེད་བ། དེ་གཞིར་བཟུང་གིས་དེ་ནི་ད་ལྟ་ང་རང་ཚོ་ད་ནེ་པཱལ་ལ་ཡ་ད་ལོ་མང་ཅིག་གི་ད་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཅིག་གནས་བསྡད་པ་དང་། ཨ་ནི་མི་མང་ལ་དཀའ་ངལ་ཆེན་པོ་དེ་ག་ནང་བཞིན་ལས་ཀ་མེད་པ་དང་གཞོན་སྐྱེས་ཚོ་གི་དམིགས་ཡུལ་མེད་པ་དང་ཨ་ནི་གཞོན་སྐྱེས་མང་པོ་ཅིག་ཕྱི་རྒྱལ་ལ་འདུག་ཅིག་ཨ་ནི་འགྲོ་དགོས་པ་དང་། དམིགས་བསལ་གྱི་ད་ད་ལྟ་དེ་ང་རང་ཚོ་གི་ད་Middle East ཟེར་བ་ཁ་ཆེ་ལུང་པ་དེ་ཟེར་བ་རེད། ད་དེ་ལ་ཡ་སྤྱི་བཏང་གི་གླ་ཕོགས་ཟེར་འདྲ་འདུག་ཟླ་ཕོགས་ཟེར་འདྲ་ཞེ་དྲག་མེད་པ་ཡོད་མ་རེད། ད་ཨ་རི་དང་ཁེ་ན་ཌ་དང་ཡུ་རོབ་དང་ཨོ་སི་ཁྲེ་ལི་ཡ་དང་ཇ་པན་ནང་བཞིན་གྱི་ད་དེ་འདྲའི་མང་པོ་ཅིག་དཀའ་ངལ་འཕྲད་དང་འཕྲད་བཞིན་པའི་ད་ལོ་མང་མང་པོ་ཅིག་ལ་ཡ་ད་མི་མང་ཚོ་གིས་སྐད་རྒྱག་གི་ཡོད་རེད་དེ་ཡིན་ནའི་ད་འགོ་བྱེད་ཟེར་བ་རེད། ད་འགོ་ཁྲིད་ཆབ་སྲིད་པ་དེ་ཚོ་གིས་ད་ཡག་པོ་བྱེད་ཀྱི་མེད་པའི་རྣམ་པ་ཅིག་དང་། ད་མགོ་སྐོར་བསླུ་བྲིད་ཟེར་འདྲ་འདུག་ད་འགྱུར་བ་ཆེན་པོ་ཅིག་འགྲོ་དེ་སྐབས་ཅིག་ལ་ད། དེ་འདྲ་ཅིག་སྐབས་ལ་ཡ་ད་མི་མང་ཚོའི་ངོས་ནས་ཟེར་ན་འདྲ་འདུག་ཨ་ནི་གཞོན་སྐྱེས་ཚོ་གི་དམིགས་བསལ་གྱི་ད་ལན། དེ་སྔོན་ལ་ཡ་གཞོན་སྐྱེས་ཟེར་བ་རེད་ད། མི་སྣ་ཁག་གཉིས་གསུམ་ཅིག་གིས་འདུག་ཅིག་ངོ་རྒོལ་རྣམ་པ་མང་པོ་ཞིག་ཁྲིད་པ་རེད་དེ། ཁོ་རང་ཁྲིད་མཁན་རྣམ་པ་ཚོ་ལ་ཡ་འདུག་ཅིག་ད་ལྟ་ཆབ་སྲིད་ནག་པོ་བརྩི་མཁན་ཟེར་ན་འདྲ་འདུག་ད་ལྐོག་ཟ་རུལ་སུངས་ཁོང་ཚོ་གི་བཙོན་ཁང་ལ་ཡ་འདུག་ཟེར་བཏགས་པ་དང་། དེ་ག་ནང་བཞིན་གྱི་ད་ཡོངས་གྲགས་རེད། ད་ལྟ་དེ་ར་བི་ལ་མི་ཆ་ནེ་ཟེར་བ་ཅིག་ཁོ་རང་འདུག་ཟེར་ནི་ཐེངས་མ་གཅིག་གཉིས་ད་བཙོན་ཁང་ནང་བཏགས་པ་མ་ཟད། ཁོ་རང་ལ་དཀའ་ངལ་སྤྲད་དང་སྤྲད་བཞིན་པ་དེ་ག་ནང་བཞིན་གྱི་དཔལ་འབྱོར་ཐོག་ལ་ཡ་ད་ཁོ་རང་ལ་ཡ་ནེ་པ་ལི་གི་སྒོར་མོ་ཟེར་འདྲ་འདུག་རུ་པིས་ཀོ་རོར་དེ་འདྲ་གི་ད་ཆད་པ་བརྒྱབ་པ་མ་ཟད། ཡིན་ནའི་ད་དུང་ཁོང་ཚོས་མར་གློད་གྲོལ་བཏང་གི་མེད་པ་སོགས་པ་དང་། དེ་ག་ནང་བཞིན་གྱི་ད་ཁོ་རང་ནང་བཞིན་གྱི་གཞོན་སྐྱེས་དམིགས་བསལ་གྱི་ད་ལྟ་དེ་བལ་ཡུལ་གྱི་རྒྱལ་སའི་ཁུལ་གྱི་ད་མེ་ཡོར་ཟེར་རོ་ད་ང་རང་ཚོ་གི་འགོ་ཁྲིད་བ་ལན་ཤ་སོགས་པ་དང་དེ་ག་ནང་བཞིན་གྱི་ཧར་ཀ་ས་པང་ཟེར་བ་དང་ད་ཁོང་ཚོ་མང་པོ་ཅིག་ལ་ཁོང་ཚོ་གི་འཚོལ་དང་འཚོལ་བཞིན་པ་ཅིག་ཟེར་བ་རེད་བ། ཅིག་དཀའ་ངལ་ཅིག་སྤྲད་དང་སྤྲད་བཞིན་པ་ཅིག་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་སྤེལ་བ་བྱས་ནས་རེད་བ། ཨ་ནི་ད་དེ་ལ་ཡ་ད་ལན་དངོས་གནས་Gen Z ཟེར་བའི་དེ་ཁོ་རང་གཞོན་སྐྱེས་ཚོ་གི་ད་ངོ་ལོག་ཟེར་ན་འདྲ་འདུག་ངོ་རྒོལ་རྣམ་པ་ཤུགས་ཆེན་པོ་ཅིག་སྤེལ་བའི་སྐབས་ཁ་སང་ད་ཕྱི་ཟླ་9པའི་ཏ་རིག་8ཉིན་མོ་དེ་ལ་ཡ་ཨ་ནི་ངོ་རྒོལ་རྣམ་པ་ཆེན་པོ་ཅིག་སྤེལ་བའི་སྐབས་དེ་ལ་ད་ནི་གང་ནས་མ་ཟེར་བར་ད་བློན་ཆེན་རྣམ་པ་ཟེར་ན་འདྲ་འདུག་ཨ་ནི་དེ་ག་ནང་བཞིན་གྱི་ཉེན་རྟོག་པའི་གི་ད་མེ་མདའ་བརྒྱབ་ཟེར་བ་རེད་བ། མེ་མདའ་བརྒྱབ་ནས་ཕལ་ཆེར་མི་19། ཕྲུ་གུ་19ཟེར་བ་རེད་བ། ད་གཞོན་སྐྱེས་མཐོ་སློབ་དང་དེ་ག་ནང་བཞིན་གྱི་ད་ནི་སློབ་གྲྭ་འགྲོ་དེ་གའི་གང་ཅི་ཕྲུ་གུ་19ཅིག་འདུག་ཅིག་བཀྲོངས་པ་འདྲ་མེ་མདའ་བརྒྱབ་ནས་རེད་བ། ཉི་མ་གཅིག་ནང་ལོགས་ལ་ཡ། དེ་ནང་བཞིན་གྱི་དེ་ནི་ཕལ་ཆེར་ངས་གོ་རྟོགས་བྱས་པ་གནས་ཚུལ་འདྲ་མི་འདྲ་ཞིག་བསྟན་ཡོང་འདུག་མི་700ལྷག་ཞིག་རྨས་སྐྱོན་ཚབས་ཆེན་པོ་བྱུང་བའི་གནས་ཚུལ་དང་དེ་འདྲ་བྱུང་ཤག་རེད་བ། ད་དེ་བྱེད་ཡོང་དུས་གང་ལ་ཡ། མི་མང་མང་པོ་ཅིག་ད་དེ་ལ་ཡ། གདུང་སེམས་མཉམ་སྐྱེད་ཟེར་ན་འདྲ་འདུག་ད་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ནེ་པ་ལི་ཚོ་ནི་འདྲ་འདུག་བལ་ཡུལ་ནང་བསྡད་བསྡད་མཁན་ད། ནེ་པཱལ་ཁོ་རང་བསྡད་བསྡད་མཁན་མི་མང་རྣམ་པ་ཚོ་གིས་ད་དེ་ལ་ཡ་རྒྱབ་སྐྱོར་ཚུལ་ཐོན་ནས་ད་སྤྱི་བཏང་གི་དཔེ་མི་སྲིད་རེད་བ། ཕྲུ་གུ་མང་པོ་ཅིག་འདུག་སེ་མེ་མདའ་བརྒྱབ་ནས་བསད་ད་ད་དུས་རབས་21གི་དུས་ལ་ཡ། ད་ལྟ་བར་བྱུང་མ་མྱོང་བའི་བཟོ་ཅིག་རེད་བ། ཕྲུ་གུ་དེ་འདྲ་མེ་མདའ་བརྒྱབ་ནས་བསད་པ། ད་སྔོན་མ་ནེ་པ་ལི་གི་ལོ་གྲངས་བྱས་པ་ན་2065སྐབས་ལ་ཡ་ངོ་ལོག་མི་མང་གིས་ངོ་ལོག་ཆེན་པོ་ཞིག་ བྱས་པ་རེད། དེའི་སྐབས་ལ་ཉི་མ་21་རིང་ག་ལ་ཕལ་ཆེར་མི་19་ཅིག་བསད་པའི་རྣམ་པ་ཅིག་ཡོད་རེད་བ། ང་རང་གིས་ཤེས་པའི་དུས་ལ་བྱས་པ་ཡིན་ན། དེ་ག་ནང་བཞིན་གྱི་ཕལ་ཆེར་ལོ་15་གོང་ལ་ཡ་15་ཕལ་ཆེར་20་མ་ཟིན་གོང་ལ་ཡ་ངོ་ལོག་ཆེན་པོ་ཞིག་བྱས་པ་རེད། དེའི་སྐབས་ལ་ཡ་ནས་དེ་ནི་མི་དེ་འདྲ་བསད་པའི་རྣམ་པ་ཞིག་གང་མེད་རེད་བ། དེ་དུས་སོ་སོ་ཡིན་ན་ནེ་པཱལ་གྱི་དེ་ནི་འགྲོ་བ་མིའི་ཐོབ་ཐང་གི་ནང་ལ་མཉམ་ཞུགས་བྱས་པའི་ཐོག་ནས་ལས་འགུལ་དེ་དུས་སྤེལ་བའི་གཞི་བཟུང་ཟེར་ན་ད་འདྲ་འདུག་དེ་ག་ནང་བཞིན་གྱི་སྐོར་སྐྱོད་འགྲོ་བའི་སྐབས་ལ་དེ་འདྲ་མི་བསད་པའི་དོན་དུ་མེད། ཡིན་ནའི་ད་དེའི་སྐབས་ལ་ཡ་ཉེས་རྡུང་བཏང་སོགས་པ་དང་ད་ང་རང་ཚོ་འགྱིག་གི་མདེའུ་ཟེར་གི་རེད་བ། ར་བར་བུ་ལེ་ཊི་ཟེར་གི་འདུག་བ། དེ་འདྲའི་གི་ད་དྲག་གནོན་ཤུགས་ཆེན་ཞིག་བྱས་པ་རེད་དེ་ནི་མི་བསད་པ་དེ་འདྲ་རྣམ་པ་ཞིག་གང་མེད་རེད་བ། ནེ་པཱལ་རྒྱལ་པོ་གི་སྐབས་ལ་རྙོག་དྲ་བྱུང་བ་རེད། ཕལ་ཆེར་དེའི་སྐབས་ལ་མི་གཅིག་གཉིས་ཤིག་ཕལ་ཆེར་མི་ངས་གོ་ཐོས་བྱས་མི་དྲུག་ཅིག་བསད་པའི་རྣམ་པ་འདྲ་ཅིག་ཡིན། དེ་ག་ནང་བཞིན་གྱི་རྒྱལ་པོ་ཁོ་རང་གིས་དགོངས་པ་ཞུས་པ་རེད། ཡང་ནི་རྒྱལ་ཁང་དང་ཚང་མ་བློས་བཏང་ནས་ཁོ་རང་འདུག་སེ་ཕྱིན་པ་རེད་བ། ཡིན་ནའི་ད་ལན་ད་ལ་ཁོ་གནས་གསུམ། ད་ལྟ་ནེ་པཱལ་གྱི་པར་དྷན་མན་ཏྲི་ཟེར་བ་རེད་བ། བློན་ཆེན་ཀེ་པི་ཨོ་ལི། ད་ཁོ་རང་ནི་ཀོམ་མུ་ནིསི་ཊི་གི་ཡོད་ན་མེད་ན་ཅིག་ད་ཇག་པ་ཟེར་ན་འགྲིག་གི་འདུག་རེད་བ། ང་རང་ཚོ་དྲང་པོ་བཤད་པ་ན། ཨ་ནི་ཁོ་རང་དཔེ་བཞག་ན། རྒྱ་ནག་མཉམ་དུ་དཔེ་ཉེ་བོ་ཞེ་པོ་ཅིག་རེད། རྒྱ་ནག་མཉམ་དུ་ལག་འབྲེལ་ཟེར་བ་ར་དཔེ་ཉེ་བོ་ཅིག་ཨ་ནི་དེ་ནང་བཞིན་གྱི་ད། ནེ་པ་ལི་སྤྱི་བཏང་གི་ཆབ་སྲིད་ཀྱི་གོ་རྟོགས་སྤེལ་བ་བྱས་ན་རྒྱ་གར་དང་ད་དེ་ག་ནང་བཞིན་གྱི་རྒྱ་ནག་གི་རྩེད་མོ་རྩེ་བསྡད་ཡོད་རེད་བ། ད་ང་རང་ཚོ་ནེ་པཱལ་གྱི་གནས་སྟངས་དེ་རྒྱལ་ཁབ་ཆུང་ཆུང་བྱས། མི་མང་ཉམ་ཆུང་ཞིག་རེད་བ། སྤྱི་བཏང་གི་ད་གང་གི་དཔོན་པོ་ཟེར་བ་རེད་བ། ད་དཔོན་རིགས་དེ་ཚོ་ད་ལྐོག་ཟ་རུལ་སུངས་ཀྱི་བྱེད་པ་དང་དེ་ག་ནང་བཞིན་གྱི་ད་མཚམས་རེ་རྒྱ་གར་ལ་ཉེ་གི་ཡོད་པའི་བཟོ་འདྲ་ཅིག་མཚམས་རེ་རྒྱ་ནག་ཕྱོགས་ལ་ཉེ་གི་ཡོད་པའི་བཟོ་འདྲ་ཅིག་ཨ་ནི་མཐའ་མ་བྱས་བྱས་ལ་ཡ་དེ་ནི་ཨ་རི་གའི་རྩེད་མོ་རྩེ་ཞིག་བྱས་འདི་ནི་ཆགས་པ་རེད། དེ་ཡིན་དུས་གང་ལ་ཡ་ད་ལན་མི་མང་ངོས་ནས་ཡ་ད་དེ་ལ་ཡ། ཁོ་རང་ཚོ་འགོ་ཁྲིད་ཚོ་གི་ལྐོག་ཟ་རུལ་སུངས་ཧ་ལས་པ་དམིགས་བསལ་གྱི་ད། སྤྱི་བཏང་གི་ད་ནས་དྲ་རྒྱའི་སྤྱི་ཚོགས་དྲ་རྒྱའི་དྲ་ལམ་ཐོག་ལ་ཡ་བཀག་སྡོམ་གྱི་ཐོག་ངོ་རྒོལ་དང་རྣམ་པ་རེད་དེ་དམིགས་བསལ་གྱི་གཞོན་སྐྱེས་ཚོ་གི་ད་ལྐོག་ཟ་རུལ་སུངས་ཐོག་ལ་ཤུགས་ཆེན་པོ་ཐོག་ནས་ཡ། དེ་ལ་ངོ་རྒོལ་རྣམ་པ་བཏོན་ནས་འདུག་བྱས་པ་སོང་ཙང་འདིའི་ཐོག་ལ་ཡ་ད་དྲག་གནོན་ཤུགས་ཆེན་པོ། མི་ལ་ཡ་མེ་མདའ་བརྒྱབ་ནས། ད་མེ་མདའ་རྒྱག་ཡ་དེ་ཕལ་ཆེར་དང་པོ་ཁ་སང་སོ་སོ་གིས་དོ་སྣང་ཆེན་པོ་སྤྲད་པའི་སྐབས་ལ་གནས་ཚུལ་འདྲ་མི་འདྲ་ཉན་པའི་སྐབས་ལ་ཡ། དངོས་གནས་བྱས་ན་སྐོར་སྐྱོད་པ་ཚོ་ད་སྐོར་ཇག་པ་ཟེར་བ་ར་པུ་ལིས་དེ་ཚོ་ལ་ཡ། དེ་ནི་ཉེན་རྟོག་པ་ལ་མེ་མདའ་བརྒྱབ་སྟེ་པུས་མོ་གི་མན་ཆད་ལ་ཡ་རྒྱག་ཡ་གི་ཐོབ་ཐང་འདྲ་ཅིག་ཕལ་ཆེར་ཡོད་རེད། འགྲོ་ལུགས་འགྲོ་སྟངས་བྱས་པ་ཡིན་ན་རེད་བ། ཨ་ནི་པུས་མོ་གི་ཡན་ཆད་ལ་རྒྱག་ཡ་གི་དེ་རུ་རྣམ་པ་འདྲ་ཅིག་ཡོད་མ་རེད། སྤྱི་བཏང་དྲང་པོ་བཤད་པ་ཡིན་ན་རེད་བ། ད་ད་ལན་ད་ལ་དམིགས་སུ་བཀར་ནས་གཞོན་སྐྱེས་དེ་ཚོ་མགོ་དང་ཨ་ནི་བྲང་ཁོག་དང་སོགས་པ་དེ་འདྲ་ག་བ་ག་ས་ལ་ཡ་མེ་མདའ་བརྒྱབ་ནས་དེ་ནི་མི་19་བསད་འདུག་བ། ད་དེ་ཁོ་རང་ཚོ་གི་དངོས་གནས་ལས་ཀ་བྱེད་མ་ཤེས་པའི་རྣམ་པ་ཟེར་ན་འདྲ་འདུག་ད་དྲག་གནོན་ཟེར་ན་འདྲ་འདུག་རྐང་བཙུགས་ནས་མི་བསད་ན་ཟེར་ན་འདྲ་འདུག་ད་དེ་གི་དཀའ་ངལ་དེ་ཟེར་བ་ལ་ད་ཁོ་རང་ཚོས་བཟོས་པའི་ལས་ཀ་རེད། དེ་ཡིན་དུས་ཀ་ད་ད་རིང་ཟེར་བ་ལ་ད་ང་རང་ཚོ་ཕྱི་ཟླ་9་པའི་གི་ཏ་རིག་9་ཉིན་མོ་དེ་ལ་ཡ། ཡང་བསྐྱར་ད་གཞོན་སྐྱེས་ལངས་པ་རེད། དེ་ག་ནང་བཞིན་གྱི་ད་མི་མང་ཚང་མ་ལངས་པ་རེད་ད། ནང་གི་རྒན་གོག་ནས་བྱས་པ་རེད་པ། པ་ཕ་ཨ་མ། ད་སྐྱེ་དམན་ཟེར་མི་འདུག་རྨོ་ཟེར་མི་འདུག་ཁྱོ་ག་ཕོ་ད་ཚང་མ་ཡར་ལངས་ནས་སྤུ་གུ་ཡིན་ཕྱིན་ཚང་མ་ལངས་ནས། ད་ད་རིང་ཕྱི་ཟླ་9་པའི་ཐོག་ལ་ཡང་བསྐྱར་ངོ་རྒོལ་རྣམ་པ་ཤུགས་ཆེན་པོ་བསྟན་པ་རེད། རྣམ་པ་ཚོ་ཕལ་ཆེར་གཟིགས་ཡོད་ཀྱི་རེད། རྒན་གོག་འགྲོ་ཐུབ་ལ་མ་ཐུབ་དེ་འདྲ་གི་རྡོ་གྲུ་བ་སོགས་པ་དང་དེ་འདྲ་བྱུང་འདུག་བ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ད་སོ་སོའི་ངོས་ནས་མདང་དགོང་ཟེར་བ་ར་ད་ང་རང་ཚོ་གི་དགོང་དག་ཟེར་དུས་ཀ་ཁོ་ཚོ་ཕ་ན་པ་ད་ནེ་པཱལ་ཕྱོགས་དུ་བས་ང་ཞོགས་པ་རེད་བ། ཞོགས་པ་ཆུ་ཚོད་8་དང་ཕྱེད་ཀའི་ཐོག་ལ་བལྟས་ཡོང་དུས་ཀ་ལ་ད་ལྟ་དེ་མིན་བྷ་ཝན། སམ་སད་བྷ་ཝན་ཟེར་བའི་ད་ལྟ་ཁོང་ཚོ་གི་པར་ལི་མེན་གྱི་ཚོགས་ས་བྱས་རེད་བ། དེའི་ཁང་པ་དཀར་པོ་ཆེན་པོ་དེ་སྔོན་མ་རྒྱ་ནག་གཞུང་གི་རོགས་རམ་ཐོག་ནས་བཟོས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་དེ་གི་ཁ་ཕྱོགས་དེ་ལ་ཡ་སི་ཝིལ་ཧོ་སི་པི་ཊལ་ཟེར་དེ་རྒྱ་ནག་གིས་བཟོས་པ་རེད། རེད་བ། ད་གང་བྱས་དེའི་དོན་ལ་ཡ་ཁ་སང་མེ་མདའ་བརྒྱབ་ས་ས་ཆ་དེ་ག་རང་རེད། ཨ་ནི་མདང་དགོང་ཆུ་ཚོད་8་དང་ཕྱེད་ཀའི་ཕྱི་ཟླ་9་པའི་ཏ་རིག་9་ཉིན་མོ་དེ་ལ་ཆུ་ཚོད་8་དང་ཕྱེད་ཀ་9་པའི་དེ་པར་ད་བསྟན་འདུག་ག་ལ། ཨ་ནི་དེའི་སྐབས་ལ་ཡ་ང་རང་ཚོ་གི་ད་ལྟ་དེ་གསར་འགོད་པ་ཚོ་གི་བཤད་སྟངས་དེ་བ་མི་ཞེ་དྲག་མེད་པའི་རྣམ་པ་ཚོ་བསྟན་ཚོར་མི་ཞེ་དྲག་སླེབས་ཐུབ་མི་འདུག་ཟེར་ནས་བསྒྲགས་འདུག་རེད་བ། ཡིན་ནས་ཨ་ནི་སོ་སོའི་ངོས་ནས་ཡ་དོ་སྣང་བྱེད་དུ་འདུག་ག་ལ་ཕལ་ཆེར་དེ་ལ་མ་སླེབས་པའི་རྒྱུ་མཚན་གཅིག་ཡོད་ན་དྲན་སོང་རོགས། དོགས་པ་རེ་ཞིག་ཟ་སོང་རོགས་བ། དེའི་སྐབས་ལ་ཡ་དྲང་པོ་ཞུས་པ་ཡིན་ན། ཏན་ཏན་ད་དེ་ཚོ་སྤུ་གུ་དེ་ཚོ་ད་རེས་ཁ་ཚ་སྤུ་གུ་དེ་ཚོ་བརླག་ཁེགས་མ་རེད་བ། ཨ་ནི་ཁོ་ཚོས་ག་རེ་བྱེད་འདུག་ལབ་དུས་ག་ལ་ཡ། ད་ཁ་ཤས་ཅིག་ཟེར་བ་ར་མི་ཉུང་གྲངས་ཟེར་བ་ར་ད་ཧ་ལས་ཕོན་ཆེན་པོ་ཞིག་སླེབས་ཐུབ་མི་འདུག་དང་ཞོགས་པ་བལྟས་ཡོང་དུས་ག་ལ་རེད་བ། ཨ་ནི་དེ་ན་དེ་གྲོས་ཚོགས་ཚོགས་ས་གི་མདུན་དེ་ལ་ཡ་སླེབས་ཤག་རེད་བ། ཨ་ནི་མང་ཆེ་བ་ཅིག་ད་རྣམ་པ་ཚོ་ག་རེ་ཟེར་འདུག་ཁོ་ཚོ་སྤྱང་པོ་ཟེར་བ་ར་ད་ལས་འགུལ་སྤེལ་སྟངས་ཟེར་ན་འདྲ་འདུག་ག་རེ་བྱེད་འདུག་ཟེར་བ་ན། ད་ད་ལྟ་དེ་དཔོན་པོ་ཚོ་ཟེར་བ་ར་ད། Politician leaders ཟེར་འདྲ་འདུག་ཆབ་སྲིད་པ་ད། མི་ནག་ཟེར་འདྲ་འདུག་ད་དེ་ཚོ་གི་ནང་ནང་ལ་ཕྱིན་ནས། ད་ཁོ་ཚོ་ནང་དེ་རོགས་རོགས་བྱས་ཡོད་མ་རེད་བ། ག་བ་ག་ས་ལ་འགྲམ་དེ་འདུག་གང་ལ་ཡ། ད་ནི་དེ་ག་ནང་བཞིན་གྱི་ད་ལྟ་གཞོན་སྐྱེས་སྤུ་གུ་དེ་ཚོ། ས་གནས་ག་བ་ག་ས་ལ་ཡ་ད་ཁོ་རང་ཚོ་གི་བློན་ཆེན་དེ་ཚོ་གི་བསྡད་ས་ཟེར་བ་རོ་ད། Minister གི་quarter ཟེར་ན་འདྲ་འདུག་ད་ང་ཚོ་བཤད་པ་ཡིན་ན་རེད་བ། དེ་ག་ནང་བཞིན་གྱི་སོ་སོ་སྒེར་གྱི་ནང་དང་ད་སྡེ་བ་ལ་ཕྱིན་ནས་ངོ་ལོག་རྒྱབ། ལྟོ་ཞུས། ཨ་ནི་མེ་སྲེག་རྒྱག་ས་མེ་སྲེག་རྒྱབ་བཞག་རེད་བ། རྣམ་པ་ཚོ་ཕལ་ཆེར་གཟིགས་ཡོད་མདོག་ཁ་པོ་རེད། དེ་ནས་ལྕགས་ས་ལ་ལྕགས་བཞག་མེ་སྲེག་རྒྱག་ས་མེ་སྲེག་རྒྱག་བཞག་རེད་བ། ཧ་ལས་པ་ཅིག་དངོས་གནས། དེ་ག་ནང་བཞིན་གྱི་ད་ལྟ་དེ་ཀེ་པི་ཨོ་ལི་ཁོ་རང་གི་སྒེར་བདག་གི་ནང་ཡོད་རེད་བ། སོ་སོ་གི་ནང་ཟེར་བ། ནི་ཝ་སི་ཟེར་ད་ནེ་པ་ལི་ཐོག་ལ་རེད་བ། ཁོ་རང་གི་ནང་ཅིག་ལ་ཕྱིན་ནས་ད་དེ་དམིགས་བསལ་གྱི་དམ་དྲག་ཡང་ཞུ་ཡིན་པའི་ཁུལ་རེད་བ། ད་དེ་ལ་གླ་ཁེལ་མི་འདུག་སྤྱི་བཏང་དང་པོ་ཁ་སང་བལ་ཡུལ་ལ་ཡ་ཀར་ཕིའུ་བཏང་བ་རེད་ཁ་སང་ནས་རེད་བ། ཀར་ཕིའུ་ལ་མ་འཛེམས་པའི་ཐོག་ནས། རྣམ་པ་ཚོས་གཟིགས་ཡོད་ཀྱི་རེད། གཞོན་སྐྱེས་ཁ་ཤས་བྲང་ཁོག་ལ་མདེའུ་ཟས། ཁ་ཤས་དཔྲལ་ཁོག་ལ་མདེའུ་ཟས། ད་དུང་སྨན་ཁང་ནས་ཚུར་དེ་པ་ཏི་སྦྱར་བྱ་བ་ལ་ཟེར་བ་ར་མ་ཏི་སྦྱར་བྱ་བ་ལ་ས་ཁྲག་གི་ལ་མ་དོན་ནས་སྐད་འབོད་རྒྱག་གི་འདུག་བ། ཧ་ལས་པ་རེད་བ། དེ་འདྲ་གི་བློ་ཁོག་ཟེར་མ་སོང་ན་ཤི་ཡས་ལ་ཞེད་སྣང་མེད་པ། སོ་སོ་རྒྱལ་ཁབ་ཀྱི་ཤ་ཞེན། ཨ་ནི། དེའི་ཐོག་ལ་ཡིན་འདུག་ག་ལ་རྣམ་པ་ཚོ་གཟིགས་ཡོད་མདོག་ཁ་པོ་རེད། དེ་འདྲའི་སྤོབས་པ་ལྡན་པ་ཅིག་སོ་སོའི་ངོས་ནས་ཚོར་བ་ཆེན་པོ་ཞིག་བྱུང་ཟེར་བ། དངོས་གནས་དེའི་སྐབས་ལ་དངོས་གནས་ད། ཁོ་རང་ཚོ་དེ་རང་བཙན་ཡོད་རེད་དེ་ང་ཚོ་བོད་པར་རང་བཙན་ཡོད་མ་རེད་རེད་བ། དྲང་པོ་བཤད་ན། ཡིན་ནའི་ད་ང་ནེ་པཱལ་ལ་སྐྱེས་རེད་བ། ཨ་ནི་ནེ་པཱལ་གྱི་ས་དང་བཅས་པ་ནེ་པཱལ་གྱི་མི་མང་ཟེར་བ་རེད་དངོས་གནས་ཡག་པོ་རེད་ཡ་རབས་རེད་བ། ཡིན་ནའི་ད་སོ་སོའི་ངོས་ནས་དེའི་སྐབས་ལ་དངོས་གནས་ཚོར་བ་ཆེན་པོ་བྱུང་ནས། དཔའ་དང་བློ་ཁོག་འདུག་བ་བསམ་བསམ་ར་ཅིག་མེ་མདའ་དང་དེ་ག་ནང་བཞིན་གྱི་ད། ཉེས་རྡུང་དང་དེ་འདྲ་ལ་མ་འཛེམས་པའི་ཐོག་ནས་ད་མདོ་མདེའུ་ཟེར་ནས་འདོན་དགོས་རེད་ད། ད་རྣམ་པ་ཚོ་དེ་འདྲ་ཟེར་ཡོད་ཀྱི་རེད་ཉེས་རྡུང་ཐོག་ལ་རེད་བ། ད་གང་ཅི་ཁ་སང་། ཏ་རིག་དགུ་ཉིན་མོ་འདི་ལ་ཡ་འདུག་བྱས། ཨ་ནི། ག་བ་ག་ས་ལ་གཏོར། རེད་བ། ཁང་པ་གཏོར་ས་གཏོར་བཞག་མེ་སྲེག་རྒྱག་ས་མེ་སྲེག་རྒྱག་བཞག་རེད་བ་རྣམ་པ་ཚོ་དངོས་གནས་གསུམ་དེ་ནི། ད་དཔོན་རིགས་ཟེར་བ་རེད་བ། ད་ལྟ་དེ། དཔོན་རིགས་ད་ལྟ་ཁོ་རང་ད་ལྟ་ཀེ་པི་ཨོ་ལི་ཁོ་རང་གི་ནང་ལ་ཡ། ནེ་པ་ལི་གི་བློན་ཆེན་Prime Minister ཁོ་རང་གི་ནང་ལ་མེ་སྲེག་བརྒྱབ་ཤག་གཏོར་ཤག་རེད་བ། དེ་ག་ནང་བཞིན་གྱི། ང་ཚོ་ད་ག་དཔལ་འབྱོར། དཔལ་འབྱོར་བཀའ་བློན་ཟེར་བ་རེད་བ། ད་ཁོ་རང་ད་ཉེས་རྡུང་དཔེ་སྡུག་ཅག་བཏང་ཤག་ཁོ་རང་ནང་ལ་མེ་སྲེག་བརྒྱབ་ཤག་ཁོ་རང་ལ་ཉེས་རྡུང་བཏང་ཤག་ད་ཁོ་རང་དེ་དེ་བསྟན་འདུག་ང་ཚོ་རྒྱ་གར་དང་ནེ་པ་ལི་གི་ལྟད་མོ་བསྟན་འདུག་ག་ལ་ད་last fight scene བརྗོད་བ། ཤིང་ནགས་དཀྱིལ་ལ་དེད་ཤ་བཏང་སོང་བ་ཆུའི་ནང་དེད་ཤ་བཏང་སོང་བ་ཆུའི་ནང་དེད་ཤ་བཏང་རྫོགས་ད་ད་ཁོ་ལ་ཡ། གང་བྱས་ཁོ་མ་རང་སང་སང་ཧ་པན་ཁོ་ནི་མ་བྲོས་ཡོང་གི་འདུག་རྐང་ལག་ཞིག་ཆ། སེམས་ཅན། བསད་པ་ནང་བཞིན་མི་དེ་ཁྱེར་ཡོང་གི་འདུག་རེད་བ། ཁོ་ལ་ཉེས་རྡུང་འདུག་བཏང་ཤག་རྣམ་པ་ཚོ་ལ་ཡ། དེ་ག་ནང་བཞིན་གྱི་ད། ག་གན་ཐ་པ་ཟེར་ཡང་བསྐྱར་ད་ཉི་མ་youth leader རེད། དྲང་པོ་ཤོད་ན་ད། ལས་ཀ་བྱེད་མ་ཤེས་པའི་རྐྱེན་ནས་ཟེར་ན་འདྲ་འདུག་མགོ་སྐོར་བསླུ་བྲིད་ཟེར་ན་འདྲ་འདུག་མ་རབས་ཟེར་ན་འདྲ་འདུག་ཁོ་རང་ལ་ཉེས་རྡུང་བཏང་ཤག་ནེ་པཱལ་ཀོང་རེས་ཀྱི་leader རེད་ག་གན་ཐ་པ། དེ་ག་ནང་བཞིན་གྱི་ད་ཁ་སང་། གཙོ་བོ་དེ་ད་CDO ཟེར་བ་རེད་བ། ཀཐ་མན་ཌུ་གི་CDO Chief District Officer མངའ་སྡེ་གི་ད་དཔོན་པོ། ཁོ་རང་མྱངས་ཤག་ཁོ་རང་ནང་ལ་འགྲོ་ནི། ནང་ཁོ་རང་ནས་བྲོས་ནི་ཁོ་རང་ལ་རྫོགས་ཤག་རེད་བ། མི་མང་གི་ངོས་ནས་གཞོན་སྐྱེས་ད་མི་མང་ཚང་མ་རེད་མཉམ་རུབ་ཐོག་ནས་ཡ། ད་དེ་མ་ཟད་པའི་ཡོངས་གྲགས་རེད་ད་རྣམ་པ་ཚོ་མཁྱེན་མཁྱེན་རེད་ཤེར་བ་དུ་དེ་བ། ནེ་པ་ལི་ཀོང་རེས་ཀྱི་ཡོད་ན་མེད་ན་ཅི་ད་ཁོ་རང་གི་ལྕེ་ལེ་དེ་ཉི་མ་བག་ས་རེད། ཉི་མ་ཉི་མ་ད་ཁོ་རང་ཚོ་གི་ཆབ་སྲིད་ཐོག་ལངས་འདུག་ག་ལ་བཙོན་ཁང་ན་ད་ཕལ་ཆེར་འདི་འདྲ་འགྲོ་ཡིན་ན་ཅིག་ཡིན་རེད་བ། ཕལ་ཆེར་འདུག་བཞིན་ད་གང་ཅི་ཁོའི་ལྕེ་ལེ་དེ་ཡོད་མ་རེད་ཡག་པོ་ཁོའི་སྐད་ཆ་བཤད་དུས་སྒྲ་བ་ལ་བ་ལ་ཕ་ལ་ཕ་ལ་རེད། ད་ཁོ་རང་། ཐེངས་མ་ལྔ་ནེ་པཱལ་གྱི་ད་དེ་ཆགས་Prime Minister། ད་ཁོ་རང་གི་སྐྱེས་དམན་དེ་ཨར་ཇུ་ར་ན་ཟེར་གི་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་ན་མེད་ཧ་མི་གོ་ད། ད་ང་ཚོ་ནེ་པཱལ་དེ་མང་ཆེ་ཧ་གོ་རེད། ཡང་བསྐྱར་ལྐོག་ཟ་རུལ་སུངས་དཔེ་ཆེན་པོ་རེད། ད་མོ་རང་གི་བྱས་ནི་ང་ཚོ་ད་ལྟ་བོད་པ་སྐྱབས་བཅོལ་བ་ཚོ་ལ་ཡ་དཔེ་དཀའ་ངལ་ཆེན་པོ་འཕྲད་དང་འཕྲད་བཞིན་པའི་སྒང་རེད། ད་ལྟ་རྣམ་པ་ཚོ་ཞུས་པ་ན་ད་ལྟ་དེ་RC གི་ཐོག་ནས་རེད། Travel Document ཐོག་ལ་ད་ནེ་པཱལ་གི་Travel Document ད་ང་ཚོ་བོད་པ་ལ་ཡ། ང་ཚོ་གྲས་དུ་ད་ཉི་མ་RC ཡོད་རེད་བ། 1985 ནས་མེ་མཆོད་སྐྱེལ་མཁན་དེ་RC དེ་མཐོང་ཡ་མ་རེད། Refugee card སྤྲད་དགོས་མ་རེད། Status ཡོད་མ་རེད། ད་Travel Document ཕ་རི་སྤང་རྒྱ་རེད་བ། ད་མོ་རང་གི་བྱས་ནས་ད་Travel Document ཅིག་རག་གི་ཡོད་མ་རེད་ད། ག་ཚོད་འབྲུག་པ་སྐྱབས་བཅོལ་རྫུན་མ་མང་པོ་བཏང་བཞག་འདུག་ག་ལ། ད་ཨ་རི་གི་རྙོག་དྲ་ཞིག་བྱུང་བ་རེད་འདིའི་ཐོག་ལ་རེད་བ། མི་1000 ལྷག་ཞིག་ད་ད་ཉིན་དེ་བ་ཅིག་ཡིན་དེ་རྙོག་དྲ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ད་ཁོང་ཚོ་ནང་དེ་དཔེ་རྫིག་པོ་ཞུས་ཚོད་རེད། ད་ལྟ་དེ་རྣམ་པ་ཚོ་ལ་ཞུས་པ་ན་ཀླུ་གངས་སྐྱིད་ཕྱོགས་ལ་ཡོད་རེད་ཁོང་ཚོ་ནང་དེ་རེད་བ། ཀླུ་གངས་སྐྱིད་ཕྱོགས་ལ་ནང་དཔེ་རྫིག་པོ་རྒྱལ་ཁང་ནང་བཞིན་ཧ་ལས་པ་བརྒྱབ་ཡོད་རེད་བ། ད་ཁོང་ཚོ་གི་ནང་ཁོ་རང་ཕྱིན་ནས་ཡང་བསྐྱར་ཕ་ནང་ལ་ཉེན་རྟོག་པ་ཡོད་རེད་ད། ཉེན་རྟོག་པ་གིས་རྒྱབ་སྐྱོར་བྱེད་མི་འདུག་བ། དཔེ་ཆ་ད་གླགས་ཁེལ་གི་མ་རེད་བ། མི་མང་སྐྱོ་བོ་འདུག་གང་ལ་ཡ། ཉེན་རྟོག་པ་ཁོང་ཚོ་ད་ནེ་པཱལ་གི་མི་མང་རེད་བ། དྲང་པོ་ཤོད་ན་ཁོང་ཚོ་ལ་ཅིག་ཚོར་བ་བྱུང་ཡིན་གྱི་རེད་བ། ནང་ཁོ་རང་མེ་སྲེག་རྒྱབ་པ་མ་ཟད། དེ་ག་ནང་བཞིན་གྱི་ཤེར་བ་དུ་སྡེ་པ་སྐྱེ་དམན་གཉིས་ཆ་ལ་གཏོང་བཞག་འདུག་བ། དཀོན་མཆོག་གསུམ་མགོ་ལ་ཡ་ཁྲག་དང་བཅས་པ་སྐྱེ་དམན་དང་གཉིས་ཆ་གཏོང་བཞག་འདུག་ད་ཁོ་རང་གཉིས་ཏིས་སོ་ཏེ་ཟེར་བ་རེད་བ། དམག་མི་གི་ཡ་མ་ཅིག་སྐྱོབ་ཐུབ་འདུག་བ། ད་དེ་ངོ་ལོག་རྒྱག་མཁན་ནང་ནས་ཡང་འགའ་ཤས་ཀྱིས་དཔེ་ཁོ་རང་བསད་བཅུག་མི་འདུག་བ། དེ་འདྲ་ཅིག་བྱུང་ཤག་དཔེ་བཞག་ན་རེད་བ། ཨར་ཇུ་ར་ན་འདྲ་བོ་ཅིག་ད་མོ་རང་གི་ངོས་ནས་ང་ཚོ་བོད་པ་མང་པོ་ལ་ཡ། ད་ངས་ད་གིན་རྣམ་པ་ཞུས་པ་ནང་བཞིན་རེད། མོས་ཀྱིས་བྱས་ནས་ང་ཚོ་བོད་པ་མང་པོ་ལ་ཡ་ཊེ་བལ་འགྲོ་གི་མི་རག་གི་ཡོད་མ་རེད། རེད་བ། འབྲུག་པ་སྐྱབས་བཅོལ་རྫུན་མ་ཨ་རི་མང་པོ་བཏང་ནས། ཨ་ནི་དེ་ག་ནང་བཞིན་གྱི་ད་མ་ཧ་ར་ཇ་གན་ཇི་གི་DSP ཁྱི་བསད་ཚད་བསད་སོང་རེད་བ། ད་འདི་ག་ལ་ཁོས་མེ་མདའ་གཞུས་ཡིན་གྱི་ཅིག་ཧ་གོ་ཡིན་གྱི་རེད་བ། གང་བྱས། ས་ཁྲ་དཀྱིལ་མ་ཁོ་རང་རང་ལ་ཡ་ཁྱི་བསད་བསད་ཁོ་རང་བསད་སོང་རེད་བ། ང་རང་ཚོ་ཁྱི་འཁྱམ་དེ་འདྲ་ཁྱི་སྨྱོན་པ་དེ་འདྲ་བསད་ཀྱི་ཡོད་བ། དེ་ག་ནང་བཞིན་གྱི་བསད་སོང་། འདིའི་བརྙན་ཐུང་ན་ཟེར་འདུག་རེད་བ་རྣམ་པ་ཚོ། ངས་ཞུས་པ་ཡིན་ན། ད་དེ་ག་ནང་བཞིན་གྱི། ད་ལྟ་དེ་KP ཨོ་ལི་ཁོ་རང་། ད་ལྟ་ནེ་པཱལ་གྱི་དམག་དཔོན་དེ་ལ་ཡ་འབྲེལ་བ་བྱས་ནས་ད་ཁོ་ལ་ཡ་སྲུང་སྐྱོབ་དགོས་འདུག་ལབ་འདུག་བ། ཨེ་ནེ་པཱལ་དམག་དཔོན་དེ་གིས་ལན་ག་རེ་བརྒྱབ་འདུག་ཁྱེད་རང་མར་དགོངས་པ་ཞུས། ཨེ་ང་ཚོ་བྱས་ལ་ཁྱེད་རང་ལ་ཡ་རོགས་པ་བྱེད་ཐུབ་མེད། གཞན་པ་ང་ཚོ་བྱེད་ཐུབ་མེད། ཁྱེད་རང་ཚོ་མི་མང་བསད་པ་རེད་བ། ཨ་ནི་ཁྱེད་རང་ཚོ་རོགས་པ་བྱེད་ཐུབ་མེད་ལབ་ད། ད་གང་བྱས་མཐའ་མ་དང་པོ་ཁོ་རང་ཚོ་ཆུ་ཚོད་དྲུག་པ་ཕྱེད་ལ་ཁོས་གིས་ད་དགོངས་པ་ཞུས་པ་འདྲ་རེད་བ། རེ་ཛི་ནེ་ཤན་སྤྲད་ནས་ད་གང་བྱས་ཨར་མི་གིས་ཁོ་ལ་རེ་སི་ཀིའུ་བྱས་ད་ག་ད་ལྟ་གར་སོང་ཆ་མེད་རེད་ཤག་ད་ལྟ་ཁ་ཤས་བཤད་ལ་ཡ། ད་ལྟ་མ་ཧ་ར་ཇ་གན་ཇི་ལ་ཡ་དེ་ཡོད་རེད། ཨམ་པུ་ལིས་གིས་ད་ལྟ་དེ་ཁོ་རང་ཚོ་གི་ཡང་དེ་ལོགས་ཀ་བྱོས་རེད། དམག་མི་བྱེད་རོགས་དམག་ཁང་རོགས་མ་ཕལ་ཆེར་འདི་ན་ཡོད་པ་ཅིག་བཤད་ཀྱི་འདུག་ཁ་ཤས་ལ་ནི་ཕྱི་རྒྱལ་བྲོས། ཕལ་ཆེར་ཕྱི་རྒྱལ་བྲོས་ཐུབ་ཡོད་ས་མ་རེད། ཁ་སང་ངས་ལྟ་དུས་སྒང་ལ་ཡ། བལ་ཡུལ་ལ་འབྲེལ་བ་བྱེད་སྒང་ལ་བལ་ཡུལ་གྱི་གནམ་ཐང་ཚང་མ་དམག་མིས་འཇུས་ས་ཤག་རེད་བ། གང་ཅི་ཕྱི་རྒྱལ་བྲོས་ཐུབ་ཡོད་ས་མ་རེད། དེ་འདྲ་ཅིག་རྣམ་པ་ཚོས་ཞུ་ཡས་ཡིན། ད་ལྟ་གང་ཅི་ནེ་པཱལ་གྱི་པ་རའིམ་མི་ནི་སི་ཊར་གར་སོང་ཆ་མེད་ཕྱིན་ཤག་དེ་ག་ནང་བཞིན་གྱི་ནེ་པཱལ་གྱི་པི་རེ་སི་ཌེན་ཊི་རམ་ཅན་དྲ་པའུ་ཌེལ། ད་ཁོ་རང་འདྲ་བོ་བྱས་ན་ང་ཚོའི་ཕྱོགས་ཀྱི་ད་གྲོང་གསེབ་ཕྱོགས་འདི་ནི་མི་རེད། ད་ཁོ་རང་ད་མའོ་ལི་ནི། ད་ཁོ་རང་གི་ནང་མེ་སྲེག་རྒྱག་ཤག་རེད་བ། ཨ་ནི་ཁོ་རང་གི་ད་ལྟ་དེ་པི་རེ་སི་ཌེན་ཊི་ཤལ་ནི་ཝཱས་ལབ་ཀྱི་རེད་བ། ཧའུ་སི་དེ་ཚང་མ་མེ་སྲེག་རྒྱག་ཚར་ཤག་ད་གང་བྱེད། ཁོ་བ་དེ་ནི་མ་བྲོས་ཐར་ཡིན་ཟེར། ཁོ་བ་གར་སོང་ཆ་མེད་རེད་ཤག་ད་ལྟའི་ཆ་ལ་རེད་བ། དེ་ག་ནང་བཞིན་གྱི་ནེ་པཱལ་གྱི་ད་ལྟ་དེ་གི་ར་མན་ཏྲི་ཟེར་བ་རེད། ད་ང་ཚོ་ནང་སྲིད་བློན་ཁག་ཟེར་བ་རེད། ད་དེ་ཚང་མ་མེ་སྲེག་རྒྱབ་ཚར་ཤག་མི་ནང་ལོགས་འཛུལ་ནས་གང་བྱེད། མི་མང་འཛུལ་ནས་གང་བྱེད། སྐོར་སྲུང་བ་དེ་ཚོ་རྩ་ནས་མེ་མདའ་འཕྲོག་འདྲ་མི་འདྲ་བྱས་ཤག་དེ་ཚང་མ་བརྙན་ཐུང་ནང་གསལ་ཡོད་པ་ཆགས་ཤག་དེ་ག་ནང་བཞིན་གྱི་ནེ་པཱལ་གྱི་ད་ཁྲིམས་ཁང་ཆེ་ཤོས་སུ་པི་རིམ་ཀོར་ཊི་ཇི་ལ། ད་ག་ཚོད་སུ་པི་རིམ་ཀོར་ཊི་ཟེར་བ་རེད་བ། འོ་དེ་མེ་སྲེག་བརྒྱབ་ཚར་ཤག་མདང་དགོང་རེད་བ། དེ་འདྲ་བྱས་ཤག་ད་གང་བྱས་བལ་ཡུལ་ནང་ལོགས་ལ། དེ་ག་ནང་བཞིན་གྱི་རྣམ་པ་ཚོ་ལ་ཞུ་ཡ་ལ་སྔོན་མ་དམར་ཤོག་གི་རེད། ཇལ་ནཱཐ་ཁན་ལགས་ཉིད་ཅིག་ཡིན། ཁོའི་ནང་དེ་མེ་སྲེག་རྒྱག་འདུག་ཨ་ནི་ཕལ་ཆེར་ངས་ནོར་མེད་ན་ཁོ་རང་གི་སྐྱེ་དམན་དེ་ད་མེ་ནང་ཐེབས་ཡིན་ས་རེད། མོ་ཤི་ཚར་ཤག་རེད་བ། དེ་འདྲ་ཅིག་མཐོང་ཡ་འདུག་བརྙན་ཐུང་ནང་ལོགས་ལ་ཡ། ཨ་ནི་དེ་གཞིར་བཟུང་གི་ད་འདུག་བསྟན་འདུག་གང་ལ་ཡ། ད་ལྟ་དེ་གཞན་པ་ད་ལྟ་དེ་ཨུར་ཇ་མན་ཏྲི་ཟེར་བ་ད་ང་ཚོ་གློག་གི་དེའི་ཐོག་ད་དེ་གི་ནད་རྟགས་ཚང་མ་ཉེན་ཁ་ཉེན་རྟགས་སེལ་ཤག་དེ་འདྲ་ཐོག་ལ་ཡ། ད་གང་ཅི་ནེ་པཱལ་དེ་ཁ་སང་ཆུ་ཚོད་24་ཟེར་བ་རེད་བ། ཆུ་ཚོད་24་ནང་འགྱུར་བ་ཆེན་པོ་ཞེ་པོ་ཕྱིན་སོང་རེད་བ། ཨ་ནི་མདང་དགོང་སོ་སོའི་ངོས་ནས་ཡ་ག་རེ་ཞིག་མཐོང་སོང་ལབ་དུས་ཁ་སང་བཙོན་ཁང་ནང་འདི་ལྟ་ཡ་རེད། ད་ལྟ་ར་བི་ལ་མི་ཆ་ནས་ཁོ་རང་མདང་དགོང་གློད་སོང་བ། བཙོན་ཁང་ནང་ལ་སྤྱིར་བཏང་གི་བཙོན་ཁང་དེ་ནག་ཁུ་ཇེལ་ཟེར་གི་རེད། ད་ལྟ་ཕལ་ཆེར་ཇོ་ལ་ཁེལ་ཕྱོགས་དེ་མ་ཡིན་དྲན་སོང་། དེ་མེ་སྲེག་བརྒྱབ་ནས། ཨ་ནི་དེ་ནས་མར་བཙོན་པ་མང་པོ་ཞིག་བཏོན་ཐུབ་པ་བྱུང་འདུག་དེ་ག་ནང་བཞིན་གྱི་ར་བི་ལ་མི་ཆ་ནས་ཁོ་རང་ལ་ཡ་ནང་སྲིད་ཀྱི་དྲུང་ཆེ་ཐོག་ནས་ཡི་གེ་ཐོག་ནས་ད་ཁོ་རང་གང་ཅི་གློད་གྲོལ་བྱུང་ཤག་དེའི་རྗེས་ལ་ཡ་ཨ་ནི་ཕལ་ཆེར་མདང་དགོང་དགོང་དག་འདི་བ་ཅིག་ཡིན་ས་རེད། ད་ད་ལྟ་ཀཐ་མན་ཌུ་གི་མེ་ཡོར་བྷ་ལེན་ཤ། ར་བི་ལ་མི་ཆ་ནས་དེ་ག་ནང་བཞིན་གྱི་ད་ལྟ་ཇེན་ཛི་ལབ་མཁན་དེ་གི་ད་ཁོ་རང་ཚོ་འགོ་ཁྲིད་མཁན་ཅིག་རེད་བ། དེ་དང་ནི་ནེ་པཱལ་དམག་མི་དེ་ཚོ་ད་ཁོང་ཚོ་གྲོས་མོལ་སྒང་འགྲོ་བསྡད་ཡོད་ས་རེད། ད་ལྟ་བགྲོ་གླེང་བྱེད་ཀྱི་ཡོད་ས་རེད། ད་གཞུང་སུས་ཟིན་གྱི་ཡོད་མེད་སྐད་ཆ་བརྗོད་ཡོད་རེད་བ། ད་གང་ཅི་ནེ་པཱལ་གཞུང་གསར་པ་སླེབས་ཀྱི་སླེབས་དེ་ཡིན་པ་རེད་བ། ད་གང་ཅི་ནེ་པཱལ་གྱི་ད་ལྟ་གཞུང་འདིའི་ནང་ལོགས་ལ་ད་ལྟ་ཀེ་པི་ཨོ་ལི་གི་གཞུང་དེ་ནང་ཡོད་པ་ད་བློན་ཆེན་དང་དེ་ག་ནང་བཞིན་གྱི་ད་སྤྱི་འཐུས་ཟེར་བ་རེད་བ། མང་པོ་ཅིག་དགོངས་པ་ཞུས་ཚར་ཤག་རེད་བ། ད་གང་ཅི་གཞུང་ཡོང་ཡ་ཡོད་མ་རེད། ད་དོན་དག་གཙོ་བོ་བཤད་པ་ཡིན་ན་ད་གཞུང་གསར་པ་ཅིག་སླེབས་ཀྱི་རེད་བ། ཁ་སང་བང་ལ་དེ་ཤི་ནང་བཞིན་གྱི་ཅིག་ད་གཞུང་གསར་པ་ཅིག་ད་ད་ལན་སོ་སོའི་ངོས་ནས་ཡ་གཞུང་གསར་པ་ཅིག་སླེབས་དེ་ལ་ཡ་རེ་བ་ཆེན་པོ་ཅིག་མི་ཡག་པོ་ཅིག་སླེབས་ཀྱི་ཡོད་པའི་རྣམ་པ་རོ་ཅིག་ཚོར་བ་ཅིག་ཡོད་རེད་བ། དཔེ་བཞག་ན་བྷ་ལེན་ཤ་ར་བི་ལ་མི་ཆ་ནས། དེ་ནས་དེ་ག་ནང་བཞིན་གྱི་ཧར་ཁ་ཚ་པང་། དེ་ག་ནང་བཞིན་གྱི་གྱ་ནེན་དར་ཤ། དེ་ག་ནང་བཞིན་གྱི་དེ་ནས་ཁོ་ཡོད་རེད། དུར་ག་པར་སའི་ཟེར་གྱི་ད་སོགས་པ་དེ་ག་ནང་བཞིན་གྱི་ད་ད་ལྟ་དེ་ ནེ་པཱལ་གྱི་ཆབ་སྲིད་ནང་ལ་གསར་པ་ད་ལྟ་དྲེའུ་གི་ད་ལྟ་ཅིག་ད་ཁོ་རང་ཚོ་དེ་ཡི་ཟེར་བ་རེད། རང་དབང་གི་ཚོགས་པ་ཡིན་ཟེར་ཅིག་ཟེར་བ་རེད་བ། སོ་ཏན་ཏར་པར་ཊི་ཟེར་འདུག་ག་དེའི་ནང་ལ་ཕལ་ཆེར་ཕྱི་རྒྱལ་ནས་སློབ་སྦྱོང་བྱས་བྱས་པ་དེ་འདྲ་ཡོད། ཌོག་ཊར་དང་སྐྱེ་དམན་དེ་འདྲ། ཕལ་ཆེར་ད་འདི་ཚོ་གྲས་ཀྱིས་ད་གཞུང་ཅིག་ཟིན་ཐུབ་པ་ཡིན་ན་ཏན་ཏན་ནེ་པཱལ་དེ་ཡག་པོ་ཆགས་ཀྱི་རེད་བསམ་པ་དང་། དེ་ག་ནང་བཞིན་གྱི་གལ་སྲིད་གཞུང་གསར་པ་དེ་ཡག་པོ་ཞིག་སླེབས་པ་ཡིན་ན་ང་ཚོ་བོད་མི་སྐྱབས་བཅོལ་ཚོ་ལ་ཡ་ཕལ་ཆེར་ད་ལྟ་ང་ཚོ་དཀའ་ངལ་འཕྲད་དང་འཕྲད་བཞིན་པའི་དུས་དུ་དངོས་གནས་ཐུགས་སྨོན་གསོས་ཀྱི་རེད་བསམ་པ་འདྲ་བོ་ཅིག་ཨ་ནི་གལ་སྲིད་གཞུང་གསར་པ་དེ་ལ་མི་ཡག་པོ་ཞིག་སླེབས་པ་ན་ང་རང་ཚོ་བལ་ཡུལ་དོན་གཅོད་ཡིན་ན་འདྲ་འདུག་དེ་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་ད་ནེ་པཱལ་གྱི་ཡོད་རེད་ཕ་ན་རུ་བ། དེ་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་ངོས་ནས་ཡ་གལ་སྲིད་འདི་འདྲའི་ཐོག་ལ་ཉིན་ལག་པ་སྙོབ་ཐུབ་པ་ཡིན་ན། འབྲེལ་བ་བཟང་པོ་ཅིག་བྱེད་ཐུབ་པ་ན་མ་འོངས་པ་ལ་ཏན་ཏན་ང་ཚོ་བོད་པ་ཚོ་གི་དཀའ་ངལ་འདི་སེལ་གི་རེད་བསམ་པ་ཅིག་སོ་སོ་ངོས་ནས་དེ་ཅིག་རེ་བ་ཆེན་པོ་ཅིག་ངང་ནས་ཡ་བསྡད་དེ་ཡོད། ཨ་ནི་ཁ་སང་སེམས་པ་སྐྱོ་བོ་ཡང་བྱུང་སོང་རེད་བ། ད་དེ་རིང་འདྲ་བོ་བྱས་ན་སེམས་པ་དགའ་བོ་ཡང་བྱུང་སོང་རེད་བ། ད་ཕྱོགས་གཉིས་ཆ་རུ་བྱུང་སོང་། གང་ཡིན་ཟེར་དུས་སྐབས་ལ་མི་20ཞིག་གི་ཚེ་སྲོག་ཕྱིན་པ་རེད། དེ་ཡིན་དུས་སྒང་ལ་ཡ་དངོས་གནས་སློབ་གྲྭ་ཕྲུ་གུ་གཞོན་སྐྱེས་ན་གཞོན་མང་པོ་ཅིག་ཚེ་སྲོག་ཕྱིན་པ་དེའི་ཐོག་ལ་ཡ་སོ་སོ་ངོས་ནས་དངོས་གནས་སེམས་ཞེ་པོ་སྐྱོ་སོང་རེད་བ། དྲང་པོ་ཤོད་ན་ད་མི་ཡིན་པའི་ཆ་ནས་རེད་བ། ཨ་ནི་མིག་ཆུ་ཤོར་སོང་རེད་བ། དྲང་པོ་ཤོད་ན་ནིའུ་སི་ལ་བལྟ་ཡོང་དུས་སྐབས་ལ། དེ་ནས་མི་དེ་ཚོ་མི་མང་གི་སྒེར་ལངས་ཡོང་དུས་སྐབས་ལ་སྐད་རྒྱག་ཡོང་དུས་སྐབས་ལ་རང་བཞིན་གྱི་སེམས་པ་ནང་ལ་ཡ་མིག་ཆུ་དང་། འོ་ན་ད་ཨིན་ཇི་དང་ཨི་མོ་ཤོན་ཟེར་བ་རེད་བ། དེ་འདྲའི་ཚོར་བ་བྱུང་གི་འདུག་སོ་སོ་གི་རྒྱལ་ཁབ་དང་མ་རེད་དེ། ཨ་ནི་མི་མང་གི་ལངས་སྟངས་དང་ཚོར་བ་དང་ཅིག་བལྟས་ཡོང་དུས་དངོས་གནས་ཀྱི་སེམས་ཤུགས་ནང་ལ་ཡ་འདུག་བསམ་བསམ་འདྲ་ཅིག་མི་འདུག་སོ་སོའི་ངོས་ནས་སེམས་པ་ནང་ལ་ཚོར་བ་ཆེན་པོ་ཅིག་མིག་ལ་མིག་ཆུ་ཤོར་དགོས་པའི་དེ་འདྲའི་འདྲ་གནས་ཚུལ་འདྲ་བྱུང་སོང་རེད་བ། ད་དེ་རིང་བསྟན་དུས་ལ་དགའ་བའི་རྣམ་པ་འདྲ་ཅིག་གང་ཡིན་ཟེར་དུས་སྐབས་ལ་ཡ་གཞོན་སྐྱེས་དེ་ཚོ་གི་བྱས་པའི་བྱེད་སྟངས་མཐོང་དུས་དཀོན་མཆོག་དཔའ་དང་བློ་ཁོག་འདུག་བསམ་པ་ཅིག་དངོས་གནས་སུ་ཧ་ལས་པ་ཅིག་རེད་འདུག་བསམ་བསམ་འདྲ་ཅིག་ད་ནེ་པཱལ་དེ་དངོས་གནས་འགྱུར་བ་ཆེན་པོ་ཅིག་འགྲོ་གི་རེད་བསམ་པ་ཅིག་ད་ནེ་པཱལ་དེ་འགྱུར་བ་ཆེན་པོ་ཞིག་ཕྱིན་པ་ཡིན་ན་རེད། ད་གཞུང་གསར་པ་ཡག་པོ་ཞིག་སླེབས་པ་ན་ད་ཕན་ཚུན་ཁོ་རང་ཚོའི་ད་དེ་ཡོད་རེད་བ། རྒྱ་ནག་དང་རྒྱ་གར་དེ་ག་ནང་བཞིན་ཨ་རི་ཁོང་ཚོའི་ངོས་ནས་ཆབ་སྲིད་ཐོག་ལ་ཡང་དངོས་གནས་ད་ནེ་པཱལ་ལ་ལྟ་སྟངས་ལོགས་ཀ་ཞིག་ལྟ་གི་རེད་བ། གང་ཡིན་ཟེར་དུས་སྐབས་ལ་ད་ད་ལྟ་གཞུང་གསར་པ་དེ་ན་གཞོན་དེ་ཚོ་གིས་ལྐོག་ཟ་རུལ་སུངས་སོགས་པ་དང་། མི་གིས་ག་རེ་ལབ་པ་དེ་ཉན་གི་མ་རེད་བ། ད་ད་ལྟ་དཔེ་བཞག་ན་དམིགས་བསལ་གྱི་རྒྱ་གར་དང་རྒྱ་ནག་གཉིས་ལ་བློ་འཚབ་ཆེན་པོ་ཅིག་ངང་ལ་ཡ་གནས་དགོས་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་སོ་སོ་གི་ཆབ་སྲིད་ངོས་ནས་ལྟ་ཕྱོགས་བསྟན་འདུག་ག་ལ། སྤྱིར་བཏང་སོ་སོ་འཛམ་བུ་གླིང་གི་ཆབ་སྲིད་ཐོག་ལ་དོ་སྣང་བྱེད་བསྡད་མཁན་ཞིག་ཡིན། དྲང་པོ་ཞུ་བ་ཡིན་ན་རེད་བ། དམིགས་བསལ་གྱི་ནེ་པཱལ་ནང་དང་རེད་བ། བོད་དོན་ཐོག་ལ་ལྟ་ཆབ་སྲིད་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱས་ཡོད་འདུག་ག་ལ། ད་ལན་རྒྱ་གར་དང་རྒྱ་ནག་ཡིན་ནའི་དངོས་གནས་སེམས་འཚབ་ཆེན་པོ་ཅིག་ཁོ་རང་ཚོ་དངོས་གནས་སེམས་ད་ག་རེ་ར་བྱེད་དགོས་ན་བསམ་བསམ་རེ་བཟོས་ཡོད། ཏན་ཏན་བཟོས་ཡོད་རེད། ཚོར་བ་ཅིག་རེད་བ། དེ་ག་ནང་བཞིན་ཨ་རི་ཡིན་ནའི་ཆགས་ཡོད་རེད། ཏན་ཏན་ཨ་རི་ཡིན་ནའི་ཏན་ཏན་ཚོར་བ་ཆེན་པོ་བྱུང་ཡོད་རེད། ད་ལན་ད་ག་འདྲ་ར་བྱེད་དགོས་ད་ཁོང་ཚོ་བསམ་བློ་ཞེ་པོ་བཏང་བསྡད་ཡོད་རེད། ཨ་རི་ཡིན་ནའི་ཏན་ཏན་འདྲ་བོ་ཅིག་ད་འཛམ་བུ་གླིང་མང་པོ་ཅིག་གིས་ནེ་པཱལ་ལ་དཔེ་ནས་ལྟ་དགོས་ཅིག་རེད་བ། དངོས་གནས་སེམས་མེ་མདའ་དང་ཨ་ནི་ག་ཟེར་དགོས་རེད། ག་རེ་ཐོག་ནས་ཞེད་སྣང་མེད་པའི་ཚོར་བ་ཆེན་པོ་ངང་ནས་མི་མང་ལ་ན་དེ་བྱེད་གལ་མི་འདུག་བ། རེད་བ། ཁྲིམས་དང་ཁྲིམས་ཟེར་མི་ཤེས་ཀྱི། ཁ་སང་བལ་ཡུལ་ལ་ཉེར་དེའི་གོང་དུ་ཞུ་བ་ནས་ཀར་ཕིའུ་བཏང་བ་རེད་དེ། ཀར་ཕིའུ་ལ་མ་འཛེམ་པའི་ཐོག་ནས་གཞོན་སྐྱེས་དེ་ཚོ་བློ་ཁོག་ལྡན་པའི་བློ་ཁོག་ཆེན་པོའི་ངང་ནས་ཡ་མཆོངས་སོང་བ། ཛ་དྲག་སྒང་ལ་ཡ་ཧ་ལས་པ་རེད་བསམ་ཚར། བློ་ཁོག་འདུག་བ་བསམ་ཚར་བ་ཅིག་རེད་བ། འཛམ་བུ་གླིང་གཞན་པ་ཐོག་ནས་དཔེ་ལྟ་དགོས་ཅིག་རེད་བ། ད་ད་ལྟ་ཨིན་ཌོ་ནེ་ཤི་ཡ་བྱུང་དང་འབྱུང་བཞིན་པ་རེད། རེད་བ། དྲང་པོ་ཞུ་བ་ཡིན་ན། དེ་ནས་དེ་ནང་བཞིན་གྱི་ད་རྒྱ་ནག་ལ་ཡིན་ན་འགྱུར་བ་ཆེན་པོ་ཞིག་འགྲོ་གི་རེད་དྲན་གྱི་འདུག་རེད་བ། དྲང་པོ་ཞུ་ན་ད་དཔེ་ལྟ་ས་གཅིག་གཅིག་དཔེ་ལྟ་ནས་ཡོང་གི་འདུག་བ། སི་རི་ལང་ཀ་བྱུང་བ་རེད། བང་ལ་དེཤ་བྱུང་བ་རེད། ནེ་པཱལ་བྱུང་བ་རེད། ད་ཨིན་ཌོ་ནེ་ཤི་ཡ་ཡོད་རེད། སང་ཉིན་ནས་རྒྱ་གར་ཡོང་འདུག་རེད་བ། དེ་ག་ནང་བཞིན་གྱི་རྒྱ་ནག་ཡོང་གི་རེད། རེད་བ། ད་དེ་ཡིན་དུས་གང་ལ་ཡ། སོ་སོའི་ངོས་ནས་རེད་ད། ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་དངོས་གནས་སུམ་གཅིག་དུས་ཚོད་སླེབས་ཤག་བསམ་བསམ་འདྲ་བོ་ཅིག་རེད་བ། ང་ཚོ་བོད་པའི་གཞོན་སྐྱེས་ཚོ་ནས་ད་ཆབ་སྲིད་ཀྱི་ཐོག་ལ་དོ་སྣང་བྱེད་དགོས་དང་། ང་རང་ཚོ་རང་བཙན་ཡོད་མ་རེད། དྲང་པོ་ཞུ་ཡོང་ན་རེད་བ། རང་བཙན་མེད་དུས་ག་ལ་ཡ། དངོས་གནས་ང་རང་ཚོ་གི་སོ་སོ་གི་ག་ཟེར་དགོས་རེད་ད། དགྲ་ཟེར་དགོས་རེད། དགྲ་བོ་རྒྱ་ནག་ལ་ཡ་དངོས་གནས་ཕར་ཁ་གཏད་ནས་ང་ཚོ་གི་ཅིག་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་སྤེལ་དགོས་སོགས་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད་བ། དྲང་པོ་ཞུས་པ་ཡིན་ན། སྔོན་མ་ཡིན་ན་ང་རང་ཚོ་བོད་མི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ངང་ནས་ཡ་རྒྱ་མི་ལ་ཡ་དངོས་གནས་སུམ་གཅིག་བྱེད་དགོས་རེད་བ། ང་རང་ཚོ་གི་བོད་མི་ཚང་མ་ངོས་ནས་ཡ་ད་ལོ་ཤས་ཟེར་དགོས་རེད། ད་ང་རང་ཚོ་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་ཧ་ལས་པོ་ཅིག་ཉམས་ཆག་ཕྱིན་པ་ཅིག་རེད་བ། སྤྱི་བཏང་གི་ད་ཞུ་གཏུག་དང་ཞུ་གཏུག་ཞུ་གི་ཡོད་རེད་དེ། ཨ་རིའི་གྲོས་ཚོགས་དང་ད་ཨོ་སི་ཀྲི་ལི་ཡ་ཁག་ཚང་མ་ཞུ་གི་ཡོད་ཀྱི་རེད་དེ། ཡིན་ནའི་དོན་གཙོ་བོ་དེ་ད་ཁ་སང་ནེ་པ་ལི་གཞོན་སྐྱེས་དེ་ཚོ་ལངས་པ་ནང་བཞིན་ཅིག་ང་ཚོ་བོད་པའི་གཞོན་སྐྱེས་ཚོ་ཡིན་ནའི་ཅིག་ལངས་ཐུབ་ན་ཡག་པོ་འདུག་བསམ་པ་རོ་ཅིག་དངོས་གནས་རེད་བ། ང་རང་ཚོ་ཕྱི་རྒྱལ་ལ་ཡ་ད་རང་དབང་ལུང་པ་ལ་ཡོད་རེད་བ། དེ་ཡིན་དུས་གང་ལ་ཡ་བོད་ནང་གི་བོད་མི་དེ་ཚོ་གི་ཚབ་བྱས་ནས་མི་འདུག་བས། དངོས་གནས་སུམ་ད་ང་རང་ཚོ་གི་རྒྱ་ནག་དགྲ་བོ་ལ་ཡ་ཅིག་མ་བལྟས་ནས་རེད་བ། ཕར་ཅིག་ཁ་ལོག་ནས་ང་རང་ཚོས་ལས་འགུལ་སྤེལ་དགོས་དེ་དཔེ་འཐབ་རྩོད་ཀྱི་ཐོག་ལ་ལས་འགུལ་སྤེལ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བསམ་པ་རེད་ཅིག་སོ་སོ་ངོས་ནས་ཚོར་བ་དེ་འདྲ་ཅིག་ཨ་ནི་དེ་རིང་གཙོ་བོ་དེ་ག་རང་ཡིན་རེད་བ། ནེ་པཱལ་ལ་ཡ་དཔེ་ཞིག་བལྟས་ནས་རེད་བ། ང་རང་ཚོ་གི་དེ་ནི་ང་རང་ཚོ་བོད་པའི་གཞོན་སྐྱེས་དམིགས་བསལ་གྱི་ཕྱི་རྒྱལ་སྡོད་མཁན་ཚོ་གི་རེད་བ། གཅིག་གི་ལས་འགུལ་སྤེལ་ཐུབ་ན་འཐབ་རྩོད་ཀྱི་ཐོག་ལ་རེད་ད། ང་རང་ཚོ་ནང་འཁྲུག་རྒྱག་མ་རྒྱག་ཡོད་མ་རེད་རེད་བ། དྲང་པོ་ཞུས་པ་ཡིན་ན། ས་སེ་མོ་བ་ར་གང་རག་གལ་ཡོད་མ་རེད། ང་རང་ཚོ་ནང་འཁྲུག་རྒྱག་པ་ཡིན་ན། ཡིན་ནའི་ཕྱིའི་འཛམ་གླིང་ལ་ཡ། ང་ཚོ་བོད་པ་ཚོས་ཀྱི་ཨ་ནི་སོ་སོའི་བོད་ཀྱི་རྒྱལ་ཁབ་ཀྱི་དོན་དག་ལ་ཡ་འཐབ་རྩོད་སྤེལ་དགོས་དེ་ཧ་ལས་པོ་ཅིག་གལ་ཆེན་པོ་མཐོང་བས། དེ་རིང་འདུག་ནེ་པཱལ་གྱི་གཞོན་སྐྱེས་ཚོ་ལ་ཡ་དཔེ་བལྟས་ནས་རེད་བ། ང་རང་ཚོ་གཞོན་སྐྱེས་བོད་པའི་གཞོན་སྐྱེས་ཚོ་ཡ་ད་ཡ་བཞེངས་ཡ་གི་རེད་བ་དུས་ལ་སླེབས་ཤག་ཟེར། འོ་དེ་འདྲ་ཞིག་རྣམ་པ་ཚོ་ལ་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་ཞུ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ།